རྣམ་པ་ཚོ་ཁམས་བཟང་། ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། བཙན་བྱོལ་བོད་མི་འདུས་སྡོད་བྱེད་སའི་མི་འབོར་མང་ཤོས་རྒྱ་གར་ནག་གཙོ་བྱས་པའི་འཛམ་གླིང་གི་རྒྱལ་ཁབ་30་ཙམ་གྱི་ནང་དུ་བཙན་བྱོལ་བོད་མི་ཚོས་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་ལེགས་འགྲུབ་བྱས་ཟིན་པ་རེད། དེ་ཡིན་དུས་བྱང་ཨ་མི་རི་ཀ་གི་ནང་དང་ཡུ་རོབ། གཞན་ཡང་བལ་ཡུལ་ལ་སོགས་པའི་རྒྱལ་ཁབ་ཁག་གི་ནང་དུ་སྔོན་འགྲོའི་འོས་བསྡུ་དེ་ག་འདྲ་བྱུང་ཡོད་མེད་ཀྱི་ཐད་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཚོ་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ལགས་དང་། གཞན་ཡང་ཡུ་རོབ་སུད་སི་ན་གནས་སྡོད་བྱེད་མཁན་ཨ་རིའི་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ནག་མགོན་འཇིགས་མེད་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཆ་ལ་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས། ཐོག་མ་ད་ལྟ་ངག་དབང་བསྟན་འཛིན་ལགས། ད་བྱང་ཨ་མི་རི་ཀ་ཡིན་དུས་སྐབས་ལ་མི་འབོར་ཆེན་པོ་རེད། དེ་ཡིན་དུས་ཨ་མི་རི་ཀ་གི་ནང་གི་ད་མངའ་སྡེ་ག་ཚོད་ཟིག་གི་ནང་ལ་ཨ་ནི་ད་ལྟ་གི་བོད་མི་གི་འོས་བསྡུ་འདི་འགྲོ་འདུག། ཨོ། བཀྲ་ཤིས་བདེ་ལེགས། ད་ད་ལྟ་བྱང་ཨ་རིའི་ནང་ལོགས་ཆ་མཚོན་པས་ན་ས་གནས་31་ནང་ལ་ཨ་ནི་ད་ལྟའི་སྔོན་འགྲོའི་འོས་བསྡུ་དེ་འདུ་བྱས་དབུ་འཛུགས་ཞུས་བཞག་ཞུ་ཡ་ཡིན། དེའི་ནང་ལ་ད་དེབ་སྐྱེལ་བྱེད་མཁན་དང་ད་ག་ནང་བཞིན་གྱི་ཡ་འོས་ཤོག་བླུག་མཁན་གྱི་ཚད་དེ་དོ་མཉམ་ཡོད་པ་དང་དེ་འདྲའི་གི་སྒང་ནས་ཁྱོད་རྒྱུས་ལོན་བྱེད་ཡ་རག་སོང་ཡ། ཨོ། ད་འདི་ནང་ལ་ད་ལྟའི་བྱང་ཨ་རིའི་ཁྱོན་ཡོངས་ནང་ལོགས་ལ་ད་ད་ལྟའི་འོས་ཤོག་དེ་སྔོན་འགྲོའི་འོས་ཤོག་དེ་ནང་ལ་ད་དེབ་སྐྱེལ་ཞུ་མཁན་དེ་14000་ལྷག་ཙམ་གྱིས་ད་དེབ་སྐྱེལ་ཞུས་བཞག། དེ་ནང་ལ་ད་དངོས་སུ་རང་ཕ་གིར་ལ་ད་སྔོན་འགྲོའི་འོས་ཤོག་འཕེན་ག་ཡོང་མཁན་11000་ལྷག་ཙམ་གྱིས་ད་འོས་འཕེན་འདུ་བྱས་གནང་བཞག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་འདི་ནག་མགོན་འཇིགས་མེད་ལགས། ཡུ་རོབ་ཀྱི་རྒྱལ་ཁབ་ག་ཚོད་ཀྱི་ནང་ལ་ཐེངས་འདིའི་སྔོན་འགྲོའི་འོས་བསྡུ་གི་ནང་ལ་ཨ་ནི་ལས་འགུལ་དུ་སྤེལ་བཞག་འདུག། ལགས། འདི་ཡུ་རོབ་རྒྱལ་ཁབ། ད་ཡུ་རོབ་རྒྱལ་ཁབ་ནང་ལ་དོན་གཅོད། སྐུ་ཚབ་དོན་གཅོད་ཁག་གསུམ་ཡོད་རེད། སྐུ་ཚབ་དོན་གཅོད་ཁག་གསུམ་གྱི་ཁྱབ་ཁོངས་ལ་ནི་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ཡོད་རེད། དཔེ་ཆ་བཞག་ན་འཇར་མ་ནི་བྱས། སྦེལ་ཇམ་བྱས། ཧྥ་རན་སི་བྱས། དེ་ནས་ཨིང་གི་ལན་ཌི་བྱས། དུས་བྱས་ནས་ད་ཅིག་རྒྱལ་ཁབ་མང་པོ་ཅིག་ཡོད་རེད། དེའི་ནང་ནས་ད་ཅིག་ངས་ཅིག་ག་རེ་ལབ་དགོས་རེད། ད་འདི་སྦེལ་ཇམ་གྱི་ས་གནས་ཅིག་བོད་རིགས་མང་ས་ས་ཆ་སྐོར་དང་། དེ་ནས་ཧྥ་རན་སི་དང་སུད་སི། འོ། འདི་ཚོའི་སྐོར་ལ་ནི་ཅིག་རོབ་ཙམ་ཞུས་ན་བསམ་སོང་། ལགས་སོ། འོ། ཞུ་རོགས་གནང་། དེ་རེད། དེ་ནས་འདི་སྦེལ་ཇམ་ནང་ལ་ཡིན་ན་ནི་ཅིག་ས་གནས་ཁག་ལྔ་ནང་ལ་ནི་འོས་བསྡུ་སྔོན་འགྲོའི་འོས་བསྡུ་དེ་འགོ་འཛུགས་གནང་བཞག། ཨ་ནི་ས་གནས་ཁག་ལྔ་ཆ་ནང་ནས་ད་གཙོ་བོ་དེ་ཅིག་སྦུར་སིལ་བྱས། ཨ་ནི་ད་ཨོ་སི་ཊན་བྱས། ཨ་ནི་ལུ་ཝེན་བྱས། ཨ་ནི་བྷྲུ་ཇི་བྱས། ཨ་ནི་ཨན་ཊར་པན་བྱས། ཨན་ཊར་པན་ཆ་བཞག་པ་ཡིན་ན་ཨ་ནི་ཨན་ཊར་པན་ནང་ལོགས་ནས་ཁོ་རང་ཚོ་གི་ཅིག་སྐོར་རྒྱབ་བྱས། ཨ་ནི་ཁག་གསུམ་བྱས་ནས་ཨ་ནི་དུས་སུ་བྱས་ནས་ཨ་ནི་སྔོན་འགྲོའི་འོས་བླུགས་བཞག། འོ། དེ་ཞུ་ཡ་ཡིན། དེ་ནས་དེ་ཧྥ་རན་སི་ནང་ལོགས་ཡིན་ན་ཨ་ནི་ས་གནས་ཧྥ་རན་སི་ཕ་རི་སི་རྒྱལ་ས་ནང་ལོགས་ནས་ཨ་ནི་ས་གནས་ཁག་གསུམ་གྱི་ནང་ལ་དུས་སུ་བྱས་ནས་འོས་བླུགས་བཞག། ཨ་ནི་དེ་ག་རེ་ལབ། དོན་གཅོད་ལས་ཁུངས་བྱས། ཨ་ནི་དུས་འཁོར་ཆོས་ཚོགས་བྱས། དཀར་ཡོལ་བཟོ་གྲྭ། དེ་འདྲའི་ས་གནས་ཁག་གསུམ་བྱས། དེ་ནས་ཕ་རན་སི་ཕྱི་ལོགས་ལ་ནི་སི་ཏྲ་སི་པུར་གི་བྱས། ཨ་ནི་ཏུ་ལི་སི་བྱས། དུས་སུ་བྱས་ནས་ས་གནས་ཁག་ལྔ་ནས་སྔོན་འགྲོའི་དེ་འོས་བསྡུ་དེ་འགོ་འཛུགས་གནང་བཞག་ཞུ་ཡ་དེ་ཡིན། ཨ་ནི། ལགས་སོ། དེ་ནས་ལགས་འོ། ཨོ། དེ་ནས་སུད་སི་ནང་ལོགས་ཡིན་ན་ནི་ད་སུད་སི་ནང་གི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ནང་ཡོད་པའི་ཨ་ནི་འཇར་མ་ནི་ནི་ས་གནས་ཁག་དྲུག་བྱས། ཨ་ནི་ཨི་ཊ་ལི་ནི་ས་གནས་ཁག་གསུམ་བྱས། ཨ་ནི་ཨོ་སི་ཊི་རི་ཡ་ནི་ས་གནས་ཁག་དྲུག་བྱས། དུས་སུ་བྱས་ནས་ནི་ས་གནས་ཁྱོན་བསྡོམས་ས་གནས་ཁག་15་ནས་དུས་སུ་སྔོན་འགྲོའི་འོས་བསྡུ་འདི་འགོ་འཛུགས་གནང་བཞག་ཞུ་ཡ་དེ་ཡིན། ལགས་སོ། ཨ་ནི་ངག་དབང་ལགས། ད་ལོ་ཡིན་ན་ད་སྤྱིར་བཏང་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་སྤྱིའི་ཆ་ནས་ཨ་ནི་འཛམ་གླིང་ཁྱོན་ཡོངས་ཀྱི་ད་འོས་བསྡུ་ལ་སོགས་པ་འདུ་འཛོམས་ལ་སོགས་པ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་པ་རེད། ཨ་ནི་ཁྱོད་རང་གིས་རྒྱུས་ལོན་བྱས་པ་ཡིན་ན་བྱང་ཨ་མི་རི་ཀ་གི་ནང་གི་ས་གནས་སོ་སོ་ནས་སྔོན་འགྲོའི་འོས་བསྡུ་གནང་བའི་སྐབས་སུ་ས་གནས་གང་རུང་ལ་ཡ་ཅིག་འཕྲོད་བསྟེན་དང་མི་མང་འདུ་འཛོམས་བྱེད་ཆོག་མ་ཆོག་དང་དེ་འདྲའི་གི་དཀའ་ངལ་དེ་འདྲའི་གི་གོ་ཐོས་བྱུང་སོང་ཡ། ལགས་འོང་ལགས། ད་བྱང་ཨ་རིའི་ནང་ལོགས་ཆ་བཞག་པ་ཡིན་ན་ད་ས་གནས་དེ་སྔ་གོང་དུ་ཞུས་ནང་བཞིན་ས་གནས་31་ནང་ལོགས་ལ་ད་འོས་བསྡུ་འདུག་བྱས་ཕེབས་ཡོད་རེད། དེའི་ནང་ལོགས་ཆ་བཞག་པ་ཡིན་ན་ད་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ད་དམིགས་བསལ་གྱི་ཅིག་བཀག་འགོག་དང་དམིགས་བསལ་གྱི་རྐྱེན་ངན་འཕྲད་བསྡད་པ་དེ་འདྲས་ཀྱི་བྱུང་མི་འདུག་ཞུ་ཡ་ཡིན། ད་ནིའུ་ཡོག་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ཁ་སང་ཉི་མ་གཉིས་དེའི་ནང་ལ་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་ད་འགན་རྐང་བཞེས་པའི་འོག་ལ་ཨ་ནི་ས་གནས་ཚོགས་སྒེར་ཁག་གིས་ད་ཉི་མ་ཕལ་ཆེར་ གཉིས་གསུམ་ནས་ཨ་ནི་གོ་སྒྲིག་ཞུས་བྱས། ད་ཕ་གི་ལ་ཚོགས་ཁང་འདྲ་བོ་ཆ་བཞག་པ་ཡིན་ན་ཚོགས་ཁང་སྟེང་དང་འོག་བྱས་ནས་སྒང་དང་འོག་གཉིས་ལ་སྤྱིར་བཏང་ནང་ལོགས་ཤོང་ཚད་དེ་མི་500་དང་300་ཙམ་ཆགས་བསྡད་ཡོད་རེད། དེ་ལས་ད་ད་ལྟའི་གཞུང་གི་བཀའ་རྒྱ་ནང་བཞིན་ད་མི་འཛོམས་འཛོམས་དང་ད་རིགས་དེ་ཁག་ཉུང་ཉུང་དང་ད་ནང་བཞིན་ད་རྒྱང་ཐག་བཞག་ཡ་དེ་གལ་ཆེན་པོ་ཡིན་དུས། ཨ་ནི་ཚོགས་ཁང་སྟེང་དང་འོག་ལ་མི་50་50་གི་ད་འོས་བླུག་ནས་ཀྱི་ད་ཚད་བཟོས་ནས་ནང་ལོགས་ལ་ཅིག་ད་ཕར་ཚུར་འཕྲོད་བསྟེན་དང་ག་རེའི་ཐོག་ལ་ནས་དེའི་ཐོག་ལ་གཟབ་གཟབ་བྱས་ནས་གང་ཅི་མཐུན་རྐྱེན་དང་ཨ་ནི་གྲ་སྒྲིག་དེ་ཚོ་ཡག་པོ་ཞུས་བཞག་ཞུ་ཡ་ཡིན། སྒང་ནས་ངག་དབང་ལགས་ཀྱིས་གསུངས་སོང་། ད་ལྟ་ཉི་མ་གཉིས་ཀྱི་རིང་ལ་འོས་ཤོག་དེ་བླུག་ཡ་གི་ད་དེ་གོ་སྒྲིག་ཞུས་བཞག་འདུག་གསུང་གི་འདུག་དེ་ཡིན་དུས་ད་ནིའུ་ཡོག་ལ་སྤྱིར་བཏང་བོད་མི་གི་མི་འབོར་ས་གནས་གཞན་དང་བསྡུར་ན་མང་པོ་རེད། ཉི་མ་གཉིས་ལ་དེ་འོས་བསྡུ་གི་ད་ལྟ་གོ་སྒྲིག་གནང་ཡ་དེ་ཏོག་དབྱིབས་ནད་ཡམས་དང་ཨ་ནི་ཡ་ནིའུ་ཡོག་གྲོང་ཁྱེར་གི་ཁྲིམས་དང་དེ་འདྲ་ལ་བསྟུན་བྱས་གནང་ཡིན་རྒྱུ་རེད་བ། དེ་ནང་བཞིན་ཡ་ས་གནས་གཞན་པ་ལ་དེ་འདྲའི་འདུག་ཨེ། རེད་རེད། ད་ནིའུ་ཡོག་ནང་ཆ་བཞག་པ་ཡིན་ན་ད་ཁ་སང་དབུས་འོས་བསྡུ་ལྷན་ཁང་ལ་ཡ་བཀའ་འཁྲོལ་ཞུས་པའི་ཐོག་ནས་ད་ཉི་མ་གཉིས་ཚེས་2་དང་3་སུ་བྱས་གོ་སྒྲིག་ཞུས་ཡོད་རེད་བ། ད་ནི་ས་གནས་གཞན་པ་ད་ལྟའི་ཀ་ལི་ཧྥོ་ནི་ཡ་ནང་ལོགས་ལ་སན་ཧྥ་རན་སིས་ཀོ་འདྲ་པོ་ཆ་བཞག་པ་ཡིན་ན་ཡང་ཉི་མ་གསུམ་རིང་ག་ལ་ཚེས་1་2་3་ཟེར་ནས་ཡང་དེ་འདྲའི་གི་ཡང་ཅིག་ས་གནས་ཀྱི་ད་ཏོག་དབྱིབས་ནད་ཡམས་དང་རྐྱེན་པས་ཨ་ནི་ས་གནས་ནས་ད་ཆོག་མཆན་ཞུ་ཡ་ལ་སོགས་པ་མི་འཛོམས་འཛོམས་ད་ལྟ་ལ་ཡང་དཀའ་ངལ་འཕྲད་དུས་མི་མང་པོ་འཛོམས་ཐུབ་ཀྱི་མེད་དུས་ཙམ་པ་ཨ་ནི་དེ་འདྲའི་ལ་ཆ་བཞག་ནས་ཨ་ནི་ཡང་ཉི་མ་གཉིས་གསུམ་དེ་འདྲའི་གི་དུས་ཚོད་ཐོག་ལ་ཡང་འགྱངས་དགོས་ཡ་འདི་བྱུང་ཡང་བྱུང་ཤག་ཞུ་ཡ་ཡིན། ལགས་སོ། ཨ་ནི་འཇིགས་མེད་ལགས། ད་ལྟ་ད་ཡུ་རོབ་ཀྱི་མངའ་ཁུལ་ཡིན་ན་སྤྱིར་བཏང་ཡུ་རོབ་སུད་སི་གི་སྐུ་ཚབ་དོན་གཅོད་དང་དེ་ནས་ཨིང་ལན་གྱི་ད་ལྟ་བོད་ཀྱི་སྐུ་ཚབ་དོན་གཅོད། དེ་ནས་སྦར་ཟིལ་གྱི་བོད་ཀྱི་སྐུ་ཚབ་དོན་གཅོད། ད་ག་ནང་བཞིན་གྱི་ཧྥ་རན་སི་ལ་ཡ་སྐུ་ཚབ་དོན་གཅོད་ཀྱི་ཡན་ལག་ལས་ཁུངས་ཅིག་ཡོད་ས་རེད། དེ་འདྲའི་ཁྱབ་ཁོངས་མང་པོ་ཅིག་ནང་ལ་ཕལ་ཆེར་ད་ལོ་སྤྱི་འཐུས་ལངས་མཁན་མང་པོ་ཡོད་ས་རེད་བ། དེ་ཡིན་དུས་ཁྱེད་རྣམ་པ་གི་ཡུ་རོབ་ཀྱི་ནང་ལ་སྤྱི་འཐུས་ལངས་མཁན་ག་ཚོད་འདུག་དེ་ནང་བཞིན་འདི་ད་ལྟ་འདི་ཨ་ཧྥེ་རི་ཀ་དེ་ཕལ་ཆེར་ཡུ་རོབ་ཀྱི་ནང་ལ་ཚུད་ཀྱི་ཡོད་ས་ར། དེ་ཡིན་དུས་ཅིག་ས་གནས་མང་པོ་ནས་ས་གནས་འདི་ཚང་མ་ནས་སྤྱི་འཐུས་གཉིས་བླུག་དགོས་ཀྱི་ཡོད་རེད་བ། ཨོ་རེད་ལགས། འདི་ད་ཡུ་རོབ་ཆ་བཞག་པ་ཡིན་ན་ཡུ་རོབ་མི་མང་གི་ད་ཡུ་རོབ་མི་མང་གི་ད་སྲིད་སྐྱོང་གཅིག་དང་སྤྱི་འཐུས་གཉིས་འདེམས་དགོས་རེད། སྤྱི་འཐུས་གཉིས་དེ་ཡུ་རོབ་སྤྱི་འཐུས་དང་ལྷོ་ཨ་ཧྥེ་རི་ཁའི་སྤྱི་འཐུས་ཟེར་སྤྱི་འཐུས་གཉིས་དགོས་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་ད་རེས་ད་ལོ་གི་འདི་འོས་བསྡུ་འདི་ནང་ལ་ཨ་ནི་ཡུ་རོབ་ཁྱོན་ཡོངས་ནས་སྤྱི་འཐུས་འོས་མི་དགུ་ཡོད། སྤྱི་འཐུས་ལ་ག་རེ་ལབ་དགོས་རེད། སྤྱི་འཐུས་འོས་མི་ནང་ལ་བཞེངས་བཞག་ཞུ་ཡ་དེ་ཡིན། ལགས་སོ་ལགས་སོ། ཨ་ནི་ད་ཕྱོགས་ཡོངས་ནས་ཁྱོད་རང་གི་གསར་འགོད་པ་ཅིག་གི་ངོས་ནས་ཕྱོགས་ཡོངས་ལ་རྒྱུས་ལོན་བྱེད་དུས་སྐབས་ལ་ད་ལོ་གི་ད་ཅིག་བོད་ཀྱི་དམངས་གཙོའི་འོས་བསྡུའི་ཁྲོད་ཀྱི་སྔོན་འགྲོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ག་འདྲ་བྱུང་སོང་། ཨ་ནི་ཁྱེད་རྒྱུས་ལོན་བྱས་པ་དང་བཅར་འདྲི་བྱས་པ་ཡང་ས་གནས་ལ་འབྲེལ་བ་བྱེད་དུས་སྐབས་ལ་ཚང་མ་གི་ག་འདྲ་གསུང་གི་འདུག་སྔོན་མ་ལས་མི་མང་འོས་ཤོག་བླུག་མཁན་བྱུང་ཡོད་མེད་དང་། ཨ་ནི་ཅིག་འོས་ཤོག་གི་སྐབས་ལ་དཀའ་ངལ་འཕྲད་ཡོད་མེད་དང་དེ་ཚོ་གི་སྒང་ལ་སྤྱི་ཡོངས་ནས་ཕྱོགས་བསྡོམས་འདྲ་བོ་ག་འདྲ་གནང་ས་རེད། རེད་ལགས། ངས་ད་ང་རང་གི་རྒྱུས་ལོན་བྱས་པ་ལྟར་ན་ཨ་ནི་ད་འདི་བོད་རིགས་ཅིག་མང་སའི་ས་གནས་ཁག་ཅིག་ཁག་ལ་ཡང་འབྲེལ་བ་བྱས་ཡིན་པས་བྱེད་དུས་སྒང་ལ་ཨ་ནི་ཅིག་སྦེལ་ཇམ་ལ་ཆ་བཞག་པ་ན་དེབ་སྐྱེལ་བྱས་ནས་མི་1400་བྱུང་འདུག 1400་ལྷག་ཙམ་བྱུང་འདུག་ཨ་ནི་ཧྥ་རན་སི་ལ་དེབ་སྐྱེལ་བྱེད་མཁན་མི་1500་ལྷག་ཙམ་བྱུང་འདུག་ཨ་ནི་སུད་སི་དོན་གཅོད་ཀྱི་ཁྱབ་ཁོངས་ལ་འཇར་མ་ནི་བྱས། དེ་ནས་སུད་སི་གཙོས་པའི་ཚང་མ་བརྩིས་ཡོད་ན་དེབ་སྐྱེལ་མི་4583་བྱུང་ཤག་ལགས་སོ་ལགས་སོ། ཨ་ནི་དེ་ནས་སྤྱི་ཡོངས་ཀྱི་ག་རེ་ལབ་དགོས་རེད། འོས་བསྡུ་སྐོར་ལ་ཡིན་ན་རེད། ཅིག་འགྲོ་ལུགས་འགྲོ་སྟངས། འོས་བསྡུ་གོ་སྒྲིག་བྱེད་སྟངས་ཕྱོགས་ཡོངས་ནས་ཅིག་མི་མང་གི་ཅིག་རེ་བ་རེད། མི་མང་གི་བསམ་ཚུལ་རེད། ཧ་ལས་ཡག་པོ་བྱུང་ཤག་འོ་འདུག་སེ་བྱས་ཡིན། ངག་དབང་ལགས་ད་ག་རང་དྲི་བ་ད་ག་རང་ཡིན། ལགས་འོང་། ད་ཡིན་ད་སྤྱི་ཡོངས་ཀྱི་ཆ་སྙོམས་ཀྱི་ཅིག་ད་བརྒྱ་ཆ་འདྲ་བོ་ཞིག་བལྟས་པ་ཡིན་ན་ཨ་ནི་དེ་ནས་སྔོན་གྱི་ད་ནི་2016་ལོའི་གི་ད་སྲིད་སྤྱི་གཉིས་ཀྱི་འོས་འཕེན་དང་བསྡུར་བ་ཡིན་ན་ད་ལོ་ད་དམིགས་བསལ་གྱི་ནིའུ་ཡོག་ཙམ་མ་ཟད་ད་བྱང་ཨ་རི་ཁུལ་ཆ་ཚང་ནང་ལོགས་ལ་བལྟས་པ་ཡིན་ན་བརྒྱ་ཆ་83་ལྷག་ཙམ། འདི་ལབ་དུས་ཙམ་པ་ག་ལ་གང་འཚམ་ཅིག་ད་ཚད་མཐོ་པོ་ཅིག་སྒང་ལ་ད་སླེབས་བསྡད་ཤག་ཞུ་ཡིན། ལགས་སོ། ད་ང་ཚོས་གོང་ནས་བཀའ་འདྲི་ཞུས་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ནིའུ་ཡོག་གི་ས་གནས་གསར་འགོད་པ་ངག་དབང་བསྟན་འཛིན་ལགས་དང་ཡུ་རོབ་སུད་སི་ན་གནས་སྡོད་བྱེད་མཁན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནག་མོ་འཇིགས་མེད་ལགས་གཉིས་ཡིན། ཁྱེད་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། དེ་ནས་ང་ཚོས་མུ་མཐུད་ནས་བལ་ཡུལ་ནང་གནས་སྡོད་བྱེད་མཁན་གྱི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་གདན་འདྲེན་ཞུས་ཏེ། བལ་ཡུལ་གྱི་ནང་གི་བཙན་བྱོལ་བོད་མིའི་ད་སྲིད་སྤྱི་གཉིས་ཆ་གི་སྔོན་འགྲོའི་འོས་བསྡུ་གི་བརྒྱུད་རིམ་དང་། ཨ་ནི་གནས་སྟངས་ག་འདྲ་ཆགས་ཡོད་མེད་ཀྱི་ཐད་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཀུན་བཟང་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། འོ་ལགས་སོ། དེ་ནས་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་སྤྱིར་བཏང་ང་ཚོ་བལ་ཡུལ་གྱི་ནང་གི་གནས་སྟངས་དེ་ད་འཛམ་གླིང་གི་རྒྱལ་ཁབ་གང་ས་ན་ཡོད་པའི་བཙན་བྱོལ་བོད་མིའི་འདུས་སྡོད་ཀྱི་སྤྱི་ཚོགས་དེ་ཚོ་དང་མ་འདྲ་བ་བྱས། ཨ་ནི་སྤྱིར་བཏང་ནས་བལ་ཡུལ་གྱི་ནང་ལ་བོད་མི་འདུ་འཛོམས་དང་དུས་ཆེན་དང་དེ་ཚོ་ལ་ད་བཀག་འགོག་དང་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་པ་རེད། ཨ་ནི་བལ་ཡུལ་རྒྱལ་ནང་གི་ཆབ་སྲིད་དང་ད་ག་ནང་བཞིན་གྱི་རྒྱ་ནག་གི་གནོན་ཤུགས་ལ་བརྟེན་བྱས་ད་བལ་ཡུལ་གྱི་ནང་གི་བོད་མི་དེ་ཚོ་ཧ་ལས་པ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་ད་གནས་ཚུལ་མང་པོ་ཅིག་གོ་ཡ་ཡོད་དུས་སྐབས་ལ། ད་ཐེངས་ཀྱི་ང་ཚོའི་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡིན་ན་ཡང་མི་མང་པོ་ཅིག་གིས་བལ་ཡུལ་གྱི་ནང་གི་གནས་སྟངས་དེ་ལ་ད་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད་རེད། དེ་ནས་གནས་ཚུལ་གོ་ཐོས་ཡིན་ན་བལ་ཡུལ་གྱི་ཡ་ད་ལྟ་འོས་བསྡུ་གི་ས་ཚིགས་ཁ་ཤས་ཀྱི་འོས་སྒམ་འཕྲོག་ཡོད་པ་ལ་སོགས་པ་གི་གནས་ཚུལ་གོ་ཡ་འདུག་ཨ་ནི་ཀུན་བཟང་བསྟན་འཛིན་ལགས། སྤྱིར་བཏང་ད་བལ་ཡུལ་གྱི་ནང་གི་དེ་ད་ལྟ་འོས་བསྡུ་གི་ས་ཚིགས་དེ་ཚོ་ཀ་ཐ་མན་གྲུ་གཅིག་པོ་མ་རེད་བ། རྒྱལ་ས་གཞན་པ་ཡ་གཞིས་ཆགས་གི་ས་གནས་ཁག་དེ་འདྲས་ཡོད་བ་རེད། དེ་ཡིན་དུས་སྤྱིར་བཏང་འོས་བསྡུ་གི་ཉི་མ་དེ་ད་ཕྱི་ཟླ་དང་པོ་གི་ཚེས་པ་3་རེད། དེ་ཡིན་ན་ཡང་ཉི་མ་ཁ་ཤས་ཅིག་ལ་འོས་བསྡུ་གནང་ཡོད་ས་རེད། ག་འདྲས་བྱུང་སོང་། འོ་ལགས་སོ། ད་བལ་ཡུལ་ནང་ནས་ད་ད་ལོ་གི་སྲིད་སྤྱི་གཉིས་ཀ་གི་འོས་བསྡུ་དེ་ཅིག་ཧ་ལས་པ་གི་དཀའ་ངལ་ཆེན་པོ་ཟིག་བྱུང་སོང་། ད་སྔ་ཕྱི་བར་གསུམ་དུ། ད་རྩ་བའི་ཆ་ནས་སྤྱི་ཟླ་དང་པོ་གི་ཚེས་པ་3་གི་ཉི་མ་ད་ཉིན་རྒྱ་དུས་གཅིག་ལ་འོས་བསྡུ་བྱེད་དགོས་གི་རེད་ད། ཡིན་ན་ཡང་ད་བལ་ཡུལ་ནང་ལ་མཚོན་ན། ད་བལ་ཡུལ་གཞུང་གི་ཟེར་ན་འདྲ། རྒྱ་ནག་གཞུང་གི་གནོན་ཤུགས་ཟེར་ན་འདྲ། ད་གི་དཀའ་ངལ་མང་བོ་ཟིག་འཕྲད་དང་འཕྲད་བཞིན་པ་རེད། དེ་ལྟར་ན་ད་དམིགས་བསལ་གི་ད་རེས་གི་འོས་བསྡུ་གི་སྐབས་ལ་མཚོན་ན་ཡང་། ད་བལ་ཡུལ་ནང་ན་སྤྱིར་བཏང་ཅིག་བོད་པ་བཙན་བྱོལ་བ་གི་གཞིས་ཆགས་ཁག་13་ཡོད་ཟེར་གོ་ནི་རེད། ད་དེའི་ནང་ནས་ལ་དམིགས་བསལ་དཀའ་ངལ་ཆེ་ཤོས་འཕྲད་ས་དེ་རྒྱལ་ས་ཀ་ཐ་མན་གྲུ་གི་ནང་ལོགས་རེད། ད་ཀ་ཐ་མན་གྲུ་གི་ནང་ལོགས་ན་ཡང་ཅིག་བོད་པ་གི་གཞིས་ཆགས་ཁག་མང་ཟིག་ཡོད་རེད། ད་དེའི་ནང་གི་ཅིག་དམིགས་བསལ་ད་དཀའ་ངལ་ཆེ་ཤོས་འཕྲད་ས་དེ། ད་མཆོད་རྟེན་བྱ་རུང་ཁ་ཤོར་གི་ཐད་ཀ་ད་དེ་གི་འབྱོར་པ་ཊི་གི་ས་གནས། དེ་གི་འཕགས་པ་ཤིང་ཀུན། དེ་གི་རྒྱལ་ས་གི་མངའ་ཁུལ། ད་དེ་ཚོ་ལ་སྔ་ཕྱི་བར་གསུམ་ད་དཀའ་ངལ་མང་བོ་ཟིག་འཕྲད་སོང་། ད་དཔེ་བཞག་ན་འོས་བསྡུ་བྱེད་བཞིན་པའི་སྐབས་སུ་ཉེན་རྟོག་པ་ཡོང་ནས་དེ་གི་ཅིག་འོས་བསྡུ་བྱེད་མཁན་གི་མང་ཚོགས་དང་དེ་གི་ཅིག་ས་གནས་གི་གཞིས་འགོ་དེ་དང་མཉམ་དུ་འོས་བསྡུ་གི་སྐོར་ལས་ཀ་ལས་མཁན་གི་ཕྱག་ལས་གནང་མཁན་གི་ལས་བྱེད་ན་དེ་མོ་ཅིག་སྔ་ཕྱི་བར་གསུམ་དུ་ཐེངས་མ་གཉིས་ལ་ཕར་ལས་ཁུངས་ཉེན་རྟོག་ལས་ཁུངས་ང་དེ་གི་ཉེན་རྟོག་པ་ཡོང་ནས་ཉེན་རྟོག་ལས་ཁུངས་ཨ་ར་ཁྲིད་ལས་སོང་། ཆུ་ཚོད་10་ཡས་མས་བཀག་ཉར་བྱས་ནས། དེ་ནས་ཕྱི་ཐེངས་མ་གཅིག་ག་ཆུ་ཚོད་5་ལྷག་དེ་གི་བཀག་ཉར་བྱས་ད་ལས་འདྲི་རྩད་བྱས་ཡ་གི་དེ་མོ་གི་གནས་ཚུལ་ཐེངས་ཁ་ཤས་ལ་བྱུང་སོང་། ད་དེ་འདྲ་གི་བཀག་ཉར་བྱས་པ་ལ་བརྟེན་ནས། བཀག་ཉར་དང་ཡང་ན་ཅིག་དམ་དྲག་གི་རྣམ་པ་ལ་བརྟེན་ནས་ད་ད་རེས་ཀྱི་བལ་ཡུལ་ནང་གི་སྲིད་སྤྱི་གཉིས་ཀའི་འོས་བསྡུ་དེ་ལ་ད་དཀའ་ངལ་མང་བོ་ཟིག་འཕྲད་ཡོད་རེད། ཡང་གོ་ཐོས་ཡིན་ན། ད་རུང་ཅིག་བལ་ཡུལ་ནང་ན་ཡོད་རྒྱུ་གི་མང་ཚོགས་ཀྱི་ནང་ནས་སོ་སོ་གི་དེབ་སྐྱེལ་ད་ལྟ་ཆ་ཚང་ཡིད་ལ་ཡོད་ན་ཡང་། ད་ད་རེས་ཀྱི་འོས་བསྡུ་ནང་ཅིག་མཉམ་ཞུགས་བྱེད་མ་ཐུབ་པའི་དཀའ་ངལ་འཕྲད་སྟངས་ཟིག་ཟིག་ད་ལས་མང་ཚོགས་ནང་ན་དེ་འདྲ་གི་གླེང་སློང་ལ་ཡོད་གི་ལགས། ལགས་སོ། དེ་ནས་དེ་ད་རྒྱལ་ས་ཀ་ཐ་མན་གྲུ་གི་མངའ་ཁུལ་ན་ཡོད་པའི་འོས་བསྡུ་གི་ས་ཚིགས་དེ་ཚོ་ལ་ད་ད་ལྟ་འབྲེལ་ཡོད་མི་སྣ་ཨ་ནི་ཅིག་དུས་ཡུན་ཐུང་ཐུང་གི་ནང་ལ་བཀག་ཉར་བྱེད་ཡ་དང་། དེ་ནས་འོས་ཤོག་བླུགས་བསྡད་དུས་སྐབས་ལ་མི་མང་ལ་བར་ཆད་བཟོ་ཡ་དེ་འདྲ་བྱས་ཡོད་པ་ལས་གཞན། ད་ཉི་མ་དེ་གཅིག་པོ་མ་ཡིན་པ་བྱས་ཉི་མ་ཁ་ཤས་ལ་ས་གནས་གཞན་པ་དེ་ཚོ་ལ་སྔོན་ཚུད་ནས་ཅིག་གྲ་སྒྲིག་བྱས་བྱས་ཡ། ཅིག་གོ་སྒྲིག་ཞུ་སྟངས་ཀྱི་སྒང་ནས་ས་གནས་ཁ་ཤས་ལ་ཉི་མ་ཁ་ཤས་ཀྱི་སྔོན་ནས་འོས་ཤོག་འཕེན་ཐུབ་ཡོད་ས་རེད་བ། གཞིས་ཆགས་ཀྱི་ས་གནས་ཁ་ཤས་ལ། འོ་ལགས་སོ། འོ་ལགས་སོ། ད་གོ་སྒྲིག་བྱེད་སྟངས་དེ་ད། སྤྱིར་བཏང་རྩ་བའི་ཆ་ནས་དབུས་འོས་བསྡུ་ལས་ཁུངས་ལ་སྙན་ཞུ་བརྒྱབ་ནས་དེ་གི་དབུས་འོས་བསྡུ་ལས་ཁུངས་ཀྱི་ཆོག་མཆན་ཐོབ་པའི་སྒོ་ནས། ད་ཉི་མ་10་ཐམ་པ་སྔ་སྣུར་རེ་ལས་དུས་ཚོད་དེ་གི་ད་ལས་འོས་བསྡུ་བྱས་ལོ་ནི་རེད། ད་བལ་ཡུལ་ནང་གི་ས་གནས་ཁག་ཡོངས་སུ་དུས་ཚོད་སྔ་སྣུར་རེ་ལས་ད་ལས་འོས་ཤོག་བླུགས་ཡོད་ནི་རེད། ད་མང་ཆེ་བ་ས་གནས་ཁག་མང་ཆེ་བ། ད་སྤྱི་ཟླ་12་ཀྱི་25་ནས་བཟུང་སྟེ། ད་ཅིག་བལ་ཡུལ་གྱི་མཐའ་མཚམས་ཁག་གི་གཞིས་ཆགས་དང་དེ་ནས་སྤོག་ར་ས་གནས། ད་དམིགས་བསལ་གྱི་ཀ་ཐ་མན་གྲུ་གི་ནང་ལོགས་ན་ཡོད་རྒྱུ་གི་བོད་པ་གི་གནས་སྡོད་ཀྱི་ས་གནས་ཁག་དེ་གི་ཁ་འཐོར་གྱི་མང་ཚོགས་དེ་ཚོ་ལ་དེ་གི་འོས་བསྡུ་ཡེད་ལེ་ཡོད་ནི་རེད། ད་འོས་བསྡུ་ཡེད་ལེ་ད་ལས་ད་རེས་ཀྱི་ཚེས་པ་3་གི་སྔོན་ན་འོས་བསྡུ་ཚང་མ་མཇུག་གྲུབ་སོང་ནོ་གི་རྣམ་པ་ཟིག་ཡིན་ནི་རེད། ཡིན་ན་ཡང་ད་དེའི་ནང་ནས་འོས་བསྡུ་བྱེད་ཡུལ་གྱི་ས་གནས་ཁག་ད་སྤོག་ར་དང་དེ་གི་ས་མཚམས་ཁག་ན་ཡོད་རྒྱུ་གི་གཞིས་ཆགས་དེ་ཚོ་ལ་འོས་བསྡུ་ཧ་ལས་པ་ཡག་པོ་བྱུང་འདུག་དེ་ཅང་བཀག་འགོག་འདྲ་དེ་མོ་གི་གནད་དོན་ལ་བྱུང་མེད་གི། ད་བཀག་འགོག་ད་ཟེར་རྒྱུ་དེ་མོ་གི་དཀའ་ངལ་བྱུང་ས་དེ་གཙོ་བོ་རྒྱལ་ས་ཀ་ཐ་མན་ཌུ་གི་ནང་ལོགས་རེད་ལ། ལགས་སོ། དེ་ནས་ད་ལྟ་དེ་རྒྱལ་ས་ཀ་ཐ་མན་ཌུ་གི་མངའ་ཁུལ་ན་ཡོད་པའི་སྔོན་འགྲོའི་འོས་བསྡུ་གི་ས་ཚིགས་ཁ་ཤས་ནས་ད་ལྟ་དཀའ་ངལ་བྱུང་ཡོད་པ་དེ་ཚོ་གི་ནང་ནས་ཡ་གོ་ཐོས་ཡིན་ན་ཅིག་འོས་སྒམ་འཕྲོག་ཡོད་པ་དང་དེ་འདྲའི་གི་སྐད་ཆ་ཅིག་འདུག་དེ་བདེན་པ་རེད་དམ། ཨ་ནི་ཡང་ན་མི་མང་གི་འོས་ཤོག་འཕངས་ཡོད་པ་དེ་ཚོ་རྩིས་མེད་ཤོར་ཡ་དེ་འདྲའི་བྱུང་འདུག་ཨེ། ཨོ་ལགས་སོ། ད་སྤྱི་ཟླ་12་གི་27་གི་ཉི་མ་དེ་མཆོད་རྟེན་དང་འབྱོར་པ་ཊི་གི་མང་ཚོགས་ཀྱིས་ད་གི་འོས་ཤོག་འཕེན་བཞིན་པའི་སྐབས་སུ་ད་ས་གནས་ཀྱི་ཉེན་རྟོག་དམག་མི་ཡོང་ད་ལས། ད་མཆོད་རྟེན་དང་འབྱོར་པ་ཊི་གི་ས་གནས་གཞིས་འགོ་གཙོ་བོ་ལས་ད་ལས་ཟེར་ན་འདྲ། ད་གི་ཅིག་མང་ཚོགས་ཁ་ཤས་ཁྱོན་བསྡོམས་མྱི་ལྔ་ཟིག་ཉི་མ་དེ་ཕར་ཉེན་རྟོག་ལས་ཁུངས་ང་ཁྲིད་ནས་ད་གི་ཆུ་ཚོད་10་ཡར་མར་ཟིག་བཀག་སྐྱིལ་བྱས་ནི་རེད། སྐབས་དེ་དུས་འདི་ང་ཚོ་གི་འོས་ཤོག་ཁ་ཤས་འཕྲོག་ཡོད་པ་རེད་ཟེར་ད་ལས་མང་ཚོགས་ནང་ན་བཤད་གི་འདུག་ཕལ་ཆེར་དངོས་ཡོད་གནས་ཚུལ་ལ་རེད། དེ་གཅིག་རེད། དེ་ནས་གཉིས་པ་མོ་རྒྱལ་ས་གི་མངའ་ཁུལ་ནས་མང་ཚོགས་འོས་ཤོག་བླུག་བཞིན་པའི་སྐབས་སུ་ཉེན་རྟོག་དམག་མི་ད་ས་གནས་དོན་གཅོད་ལས་ཁུངས་ཀྱི་ནང་དངོས་སུ་ཡོང་ད་ལས། ད་གི་འོས་ཤོག་བླུགས་བཏང་ནི་གི་མི་གྲངས་78་ཙམ་ཟིག་གི་འོས་ཤོག་ད་ད་གི་འོས་སྒམ་ད་དེ་ཚང་མ་དེ་གི་འཕྲོག་བཏང་ནི་རེད། ད་མདོར་བསྡུས་སོང་ན་ད་ས་གནས་ཁག་གཉིས་ནས་འོས་ཤོག་ཁ་ཤས་དེ་གི་འཕྲོག་ཡོད་ནོ་དེ་བདེན་པ་རེད། དེ་དངོས་ཡོད་གནས་ཚུལ་ལ་རེད་ལ། ད་དེ་མ་ཡིན་པའི་ཅིག་རྩིས་མེད་ལ་འགྲོ་སོང་ནོ་ཟིག་གི་སྐོར་ཟིག་ད་ལྟ་མིག་སྔར་ཧ་གོ་རྒྱུ་མེད་གི། རྒྱུ་མཚན་ཆི་རེད་ཟེར་ན་ད་ལྟ་ད་རུང་ཅིག་འོས་ཤོག་ཚང་མ་རྩིས་བླངས་ཚར་ཡོད་མེད་ལ་ཁྱབ་བསྒྲགས་འདྲ་སྤྱི་ཡོངས་ཀྱི་ཆ་ནས་མ་ཡོང་ད། དེ་ཡིན་ན་ད་འོས་ཤོག་འཕེན་བཞིན་པའི་སྐབས་སུ་ཅིག་རྩིས་མེད་ལ་འགྲོ་ཡ་གི་དེ་མོ་གི་དོན་དག་ད་ལྟ་དངོས་སུ་ཅིག་ད་ལྟ་དེ་འདྲ་ཅང་གང་ཡང་བྱུང་མ་ཐལ། ལགས་སོ། དེ་ནས་སྤྱིར་བཏང་ད་ལྟ་ད་ཀ་ཐ་མན་ཌུ་གཙོ་བྱས་པ་གི་དེའི་ས་གནས་གི་དེ་ཚོ་ནས་སྔོན་འགྲོའི་འོས་བསྡུ་དེ་བྱས་ཡོད་དུས་སྐབས་ལ་ད་ལྟ་ཉེན་རྟོག་པ་ཡོང་བྱས་འོས་སྒམ་འཕྲོག་ཡ་ཡིན་ན་འདྲ། མི་མང་ལ་བར་ཆད་བཟོ་ཡ་ཡིན་ན་འདྲ། ཨ་ནི་འབྲེལ་ཡོད་མི་སྣ་ད་ལས་ཀ་བྱེད་མཁན་དེ་ཚོ་ཕ་གིའི་བཀག་ཉར་ཁང་ལ་ཕར་ཁྲིད་ཡ་ཡིན་ན་འདྲ། དེ་དུས་སྐབས་ལ་ཉེན་རྟོག་པ་དེ་ཚོ་རྒྱུ་མཚན་ག་རེ་བཤད་གི་འདུག་ད་རྒྱུ་མཚན་དཀའ་མོ་རེད། ད་སྤྱིར་བཏང་རྩ་བའི་ཆ་ནས་སྐྱབས་བཅོལ་བ་རེད། དེ་ནས་ཅིག་ཁྲིམས་མཐུན་ཟེར་ན་འདྲ། ཅིག་རྒྱལ་ཁབ་འདི་ནས་བསྡད་ན་ཆོག་ནོ་གི་ཁྲིམས་མཐུན་གི་ཡིག་ཆ་ཡོད་མཁན་ཧ་ཅང་ཧ་ཅང་གི་ཉུང་ཉུང་ཡིན་ནི་རེད། མི་མང་ཆེ་བ་ཁྲིམས་མཐུན་གི་ཡི་གེ་འདྲ་དེ་འདྲ་ཡོད་ནི་མ་རེད། དེ་གཅིག་རེད། གཉིས་ནས་ད་གཞུང་འབྲེལ་གི་ཅིག་ཚོགས་འདུ་དཔེ་བཞག་ན་བླ་མ་ཡིད་བཞིན་ནོར་བུ་གི་འཁྲུངས་སྐར་འདྲ། དེ་ནས་ཅིག་གསུམ་བཅུའི་དུས་དྲན་འདྲ། ད་ད་རེས་ཀྱི་ཅིག་འདི་མོ་གི་འོས་བསྡུ་ཆེན་མོའི་སྐབས་འདི་མོ་གི་ཅིག་གཞུང་འབྲེལ་གི་ལས་དོན་ཆེ་ཕྲ་ཆུང་གསུམ་གང་དང་གང་ཡིན་ན་བལ་ཡུལ་ནང་ནས་ཅིག་མཛད་སྒོ་ཚོགས་རྒྱུ་ནི་འདྲ། ལས་འགུལ་སྤེལ་རྒྱུ་ནི་འདྲ། ཡང་ན་ད་རེས་ཀྱི་ཅིག་འོས་བསྡུ་བྱེད་རྒྱུ་ནི་འདྲ། འདི་མོ་གི་དོན་དག་གི་སྐབས་སུ་ནམ་ཡིན་ན་ལ་བལ་ཡུལ་གཞུང་གི་དམག་མི་ཉེན་རྟོག་དམག་མི་ཅིག་དམག་ཆས་གྱོན་ཡོད་མེད་གཉིས་ཀ་ནམ་རྒྱུན་ཡོང་བའི་ད་ལས་ཅིག་བརྟག་དཔྱད་བྱེད་ཡ་ད་ཅིག་ལྟ་ཞིབ་བྱེད་ཡ། ཡང་ན་བཀག་འགོག་བྱེད་ཡ། ད་དེ་མོ་གི་གནས་ཚུལ་ད་རེས་གཅིག་པོ་མ་རེད། ད་ལྟ་བར་དུ་བྱུང་དང་བྱུང་བཞིན་པ་རེད། དེ་ཡིན་ན་ད་ཁོ་ཚོ་ཡོང་བའི་སྐབས་སུ་ཡིན་ན་ལ་ཅིག་ད་གནས་ལུགས་རྒྱུ་མཚན་འདིའི་སྒོ་ནས་ད་ལས་ཁྱེད་ཚོ་ཅིག་འགྲིག་གི་མ་རེད་ཟེར་ཡ། ཁྲིམས་འགལ་རེད་ཟེར་ཡ། ད་དེ་མོ་བཤད་ཡ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་རྩ་བའི་ཆ་ནས་ཅིག་ཁྲིམས་མཐུན་གི་ཅིག་ཟེར་དགོས་རེད། གནས་ལུགས་རྒྱུ་མཚན་མང་བོ་ཟིག་ཧ་ར་བཤད་རྒྱུ་མེད་ནོ་སྟབས་ཀྱིས་ད་ད་རེས་ཀྱི་ཅིག་དོན་དག་ད་ལྟ་བར་དུ་ཡིན་ན་སྔ་ཕྱི་བར་གསུམ་དོན་དག་ད་ལྟ་བྱུང་དང་བྱུང་བཞིན་པ་གི་གནད་དོན་དེ་མོ་ཟིག་རེད་ལ། ད་དམིགས་བསལ་གྱི་ད་རེས་ཀྱི་ཅིག་སྤྱི་འཐུས་ཡ་ལངས་རྒྱུ་ནི་འདྲ། ཅིག་འདི་མོ་གི་སོ་སོ་གི་ཅིག་ཁྱབ་བསྒྲགས་ཟེར་གྱི་ཟེར་ན་ཕལ་ཆེར་ཕལ་ཆེར་ད་ང་ས་ཆ་འདི་ན་ཡོད་ནོ་སྟབས་ཀྱིས་ཚོད་དཔག་ཡིན་ན་དེ་མོ་གི་ལས་ཀ་ཟིག་ཕལ་ཆེར་འདི་ནས་བལ་ཡུལ་ནང་ནས་ལས་ཐུབ་གི་མ་རེད་བསམ་གི། ལགས་སོ་ལགས་སོ། ཨ་ནི་ཀུན་བཟང་བསྟན་འཛིན་ལགས། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཐུགས་རྗེ་ཆེ་གནང་། འོ་ལགས་སོ། དེ་ནས་ཚང་མ་ལ་བཀའ་དྲིན་ཆེ། ང་ཚོའི་ཀུན་གླེང་བརྙན་འཕྲིན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།